ད་མཐའ་མའི་རྒྱབ་གཉེར་སྙན་ཐོ་འདི་གཏན་འབེབས་བྱེད་དགོས་ཡོད་རེད། དོན་ཚན་རེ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 ་བྱས་ནས་གཏན་འབེབས་བྱེད་ཀྱི་བྱེད་ཀྱི་འགྲོ་ཡ་ཡིན། ཨ་ནི་དགག་བྱ་ཡོད་པ་ཡིན་ན་ཡང་མིན་ན་བརྗོད་ཚིག་གི་ཐོག་ལ་ཡང་བསམ་ཚུལ་ཡོད་པ་ཡིན་ན་འཕྲལ་འཕྲལ་ཕྱག་བརྐྱངས་བྱས་ཨ་ནི་གཏན་འབེབས་བྱེད་ཡ་ཡིན་ཞེས་ཞུ་ཡ་ཡིན། བཅའ་ཁྲིམས་དོན་ཚན་59འོག་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་2012སྐོང་ཚོགས་གནང་བའི་རྒྱབ་གཉེར་སྙན་ཐོ། ཕྱི་ལོ་2012ཟླ་བ་9 པའི་ཚེས་28རེས་གཟའ་པ་སངས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་མང་གཉིས་ནས་གདོང་ལེན་གནང་ཕྱོགས་སྐོར་གོ་བསྡུར་སླད་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་། བཀའ་ཤག་ལྷན་རྒྱས། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་དགོངས་དོན། དམིགས་བསལ་ཚོགས་ཆེན་ཐེངས་གཉིས་པ། བཞུགས་སྒར་རྡ་རམ་ས་ལར་བོད་རྒྱལ་ལོ་2139ཕྱི་ལོ་2012ཟླ་བ་9 པའི་ཚེས་25ནས་28བར་ཉིན་བཞིའི་རིང་སྐོང་ཚོགས་གནང་བ་བཞིན། ཕྱི་ཚེས་25ཉིན་སྔ་དྲོ་དབུ་འབྱེད་མཛད་སྒོ་གྲུབ་རྗེས་ཚོགས་མི་ཡོངས་རྫོགས་ཚོགས་ཆུང་10རུ་ཆ་བགོས་ཀྱིས། ཕྱི་ཚེས་27ཉིན་གུང་ཆུ་ཚོད་11བར་ཚོགས་ཆུང་སོ་སོའི་ནང་གྲོས་བསྡུར་བགྲོ་གླེང་ཞིབ་ལྷུག་ཞུས་ཤིང་། དེ་རྗེས་ཚོགས་ཆེན་ཐོག་ཚོགས་ཆུང་སོ་སོའི་སྙན་ཐོ་རྣམས་རེ་རེ་བཞིན་སྙན་སྒྲོན་ཞུས་པ་དང་། ཕྱི་ཚེས་28ཉིན་གཞི་རྩའི་སྙན་ཐོ་ཁག་གི་ནང་ཡོད་པའི་དགོངས་འཆར་གྱི་དོན་སྙིང་ཕྱོགས་བསྡོམས་ཞུས་ཡོད་ཀྱང་། ལས་འགུལ་ཡོངས་རྫོགས་དགོས་རྒྱུ་ཡིག་ཚོགས་སུ་བསྒྱུར་རྒྱུར་བརྟེན། གཏན་འབེབས་ཟིན་པའི་དོན་ཚན་ཁག་ཕྱག་བསྟར་སྐབས་རྒྱབ་ལྗོངས་ཡིག་ཆར་གཞི་བཅོལ་དགོས་པ་ལྟར་ཚོགས་ཆུང་ཁག་གི་སྙན་ཐོ་ཟུར་སྦྱར་ཞུས་ཡོད། ཕྱོགས་བསྡོམས་དོན་ཚན་རེ་རེ་བཞིན་སྙན་སྒྲོན་དང་འབྲེལ། གཏན་འབེབས་ཀྱིས་མཐའ་མའི་རྒྱབ་གཉེར་སྙན་ཐོ་འགོད་འབུལ་ཞུ་བ་གཤམ་གསལ། འདི་སྔོན་ལ་འདི་འགྲིག་གི་འདུག་པས། སྔོན་འགྲོའི་ཚིག་དེའི་ནང་ལོགས་ལ་ཡ་གཅིག་འདི་བསམ་སོང་། ད་ལྟ་རྒྱལ་ཁབ་ག་ཚོད་ནས་ཡོང་ཡོད་མེད་དང་མི་གྲངས་ག་ཚོད་ཡོད་མེད་དེ་འདིའི་པར་ཅིག་ལ་ཡ་བཤུ་དགོས་འདུག་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གསུང་རོགས་གནང་། འདི་སྐུད་མེད་ཁ་པར་བྱོས་ན། མའིག་ཅིག་འདི་མེད་སྐྱོ་ཅིག་སྐུ་མེད་སྐྱོ་ཅིག་ད་ལྟ་དེ་ནས་གསུངས་བཞག་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་པའི་འགོ་དེ་གོ་བསྡུར་སླད་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་ལྷན་རྒྱས། དེ་ནི་མ་མཐུད་དེ་བས་ཁྱད་མཚར་ཞུ་གི་འདུག་ཚིག་བརྗོད་དེ་མི་འདུག་ཞུ་ཡ་ཡིན། བཀའ་ཤག་ལྷན་རྒྱས་ཀྱིས་བཅུག་བཞག་ན། འདིའི་ཐོག་ནས་གཏན་འབེབས་བྱས་ན་འགྲིག་ས་རེད་པ། འདིའི་པར་དེ་ལ་ཡ་ལུང་པ་ག་ཚོད་ནས་ཡོང་ཡོད་མེད། རྒྱལ་ཁབ་26དང་ཚོགས་མི་གྲངས་432འདི་ཡ་བཅུག་ཡ་བྱས། དེ་ནས་ད་དང་པོ་ལ་ཕེབས་རོགས་གནང་། བརྗོད་གཞི་དང་པོ་ཐོག་ཏུ། བརྗོད་གཞི་དང་པོ། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ལ་བོད་གཞུང་མང་གཉིས་ནས་གདོང་ལེན་གྱིས་བོད་མིའི་སྤྱི་ཚོགས་ནང་ལས་འགུལ་སྤེལ་ཕྱོགས། དང་པོ། རྒྱ་ནག་གཞུང་གི་ལྐོག་གཡོ་ངན་ཇུས་འོག་དངོས་ཤུགས་བརྒྱུད་གསུམ་གང་རུང་ནས་གཞུང་མང་ཁ་བྲལ་དང་། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ལ་འཚེ་བའི་རིགས་ཡོང་ཉེན་ཆེ་ན། གནས་ཡུལ་རྒྱ་གར་གཞུང་དང་བོད་མིའི་སྒྲིག་འཛུགས་གཉིས་ནས་སྔར་ལྷག་ཐུགས་ཁུར་གཟབ་ནན་གནང་གལ་ཆེ། འདི་སྤྱི་མོས་ཀྱིས་གཏན་ལ་ཕབ་ན། དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། གཉིས་པ་དེ། བོད་དོན་ལས་འགུལ་ཅི་འདྲ་ཞིག་སྤེལ་རུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཐུན་པར་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ནས་གཅིག་སྒྲིལ་དང་ལངས་ཕྱོགས་བརྟན་པོས་ཤར་བསྐྱོད་ཐུབ་པ་བྱེད་རྒྱུ། འདི་སྤྱི་མོས་ཀྱིས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་ཀྱིས་གཏན་ལ་ཕབ་པ་ཡིན། གསུམ་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཐུན་པའི་བོད་རྒྱ་གཉིས་ཕན་དབུ་མའི་ལམ་ནི་གཞིས་བྱེས་བོད་མིའི་མོས་མཐུན་དང་། སྤྱི་འཐུས་ལྷན་ཚོགས་ནང་སྤྱི་མོས་ཀྱི་རྒྱབ་སྐྱོར་རིམ་བྱུང་ལྟར། དེའི་ཐོག་ད་བར་གོམ་པ་མདུན་སྐྱོད་ཀྱིས་བོད་རྒྱ་གཉིས་བར་ཞི་མོལ་ཐེངས་མང་གནང་ཡོད་ཀྱང་། རྒྱ་གཞུང་ནས་སྒྲོ་སྐུར་འཁྱོག་བཤད་དང་བཅས་ཡ་ལན་མ་བྱུང་བར་བརྟེན། བར་ལམ་ནས་དམིགས་བསལ་སྐུ་ཚབ་དགོངས་ཞུ་བྱེད་དགོས་བྱུང་བ་དང་། རྒྱ་གཞུང་གི་སྐུ་ཚབ་མཉམ་དུ་འབྲེལ་མོལ་མཚམས་ཆད་པ་དེ་དག་སླར་གསོ་དང་འབྲེལ་མོལ་ཡོང་ཐབས་སུ་རྒྱ་གར་དང་ཨ་རི། ཡོ་རོབ་གཙོས་རྒྱལ་ཁབ་གང་མང་ནས་རྒྱབ་སྐྱོར་འཚོལ་ཐབས་དང་། བཀའ་ཤག་ངོས་ནས་འབྲེལ་མོལ་དབུ་འཛུགས་ཀྱི་ལས་རིམ་གང་མགྱོགས་སླར་གསོ་གནང་གལ་ཐོག་རྒྱ་རིགས་གཙོ་བོ་གྱུར་པའི་བོད་ཕྱི་ནང་གཉིས་སུ་གཉིས་སྨན་དབུ་མའི་ལམ་གྱི་ལྟ་གྲུབ་དང་། དེའི་དགོས་དམིགས་བཅས་ཀྱི་གོ་རྟོགས་གོང་འཕེལ་གཏོང་ཐབས་གནང་གལ་ཆེ། གནང་གལ་ལབ་ཟིན་ན་འགྲིག་གི་མེད་འགྲོ། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་ཡིན། དོན་ཚན་གསུམ་པ། བོད་བསྟན་སྲིད་མི་རིགས་ཀྱི་ཆེད་བོད་ཕྱི་ནང་གཉིས་སུ་རྒྱལ་གཅེས་དཔའ་བོ་དཔའ་མོ་56གིས། འདི་བོད་ཕྱི་ནང་གཉིས་ཀ་བཤད་ཀྱི་ཡོད་རེད། 56གིས་རང་ལུས་མེར་སྲེག་གནང་བའི་བློས་བཏང་ཆོད་སེམས་ལ་ཡི་རང་དང་། བློས་བཏང་གིས་ཆོད་སེམས་ལ་ཡི་རང་དང་དྲན་གསོའི་ཆེད། དཔའ་བོ་དཔའ་མོ་རྣམས་ཀྱི་འདྲ་རིས་དང་ལོ་རྒྱུས་ཀྱི་དྲན་རྟེན་ཁང་ཆེད་འཛུགས། ལྷག་པར་གནས་ཆེན་ཁག་ཏུ་བསྔོ་སྨོན་མཆོད་འབུལ་གཞི་རྒྱ་ཆེ་བ་ཞིག་དང་། ཁོང་རྣམ་པའི་ཤུལ་ལུས་ནང་མི་ཉེ་འབྲེལ་སོགས་ལ་མྱ་ངན་ཐུགས་གསོའི་གདུང་སེམས་མཉམ་སྐྱེད་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་གཞུང་མང་ཡོངས་ནས་ཉིན་རྒྱ་དུས་གཅིག་ཏུ་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་དགོས། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། བཞི་པ། ཁོང་རྣམ་པའི་ཞལ་ཆེམས་ལག་ལེན་འཁེལ་ཐབས་བྱེད་པ་དང་། ཞལ་ཆེམས་རྣམས་སྐད་རིགས་འདྲ་མིན་ཐོག་བསྒྱུར་ཏེ་ཁྱབ་བསྒྲགས་བྱེད་རྒྱུ་མ་ཟད། མ་འོངས་པའི་ལོ་རྒྱུས་ཀྱི་ཡིག་ཚགས་སུ་བདག་གཅེས་གནང་ཐབས། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་དོན་ཚན་བཞི་པ་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། ལྔ་པ་དུ། བོད་ནང་དུ་རང་སྲོག་བློས་གཏོང་། བོད་ཕྱི་ནང་དུ་རང་སྲོག་བློས་གཏོང་གནང་མཁན་རྣམས་ལ་རྗེས་དྲན་མཚོན་ཆེད་དུ་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཞིག་སྲུང་བརྩི་གཏན་འཁེལ་དགོས་རྒྱུ། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་དེ་ཡང་སྤྱི་མོས་གཏན་ལ་ཕབ་པ་ཡིན། དྲུག་པ། བོད་ཕྱི་ནང་གཉིས་སུ་རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་གཞིས་ལུས་སྤུན་ཟླ་ཡོངས་ཀྱི་མངོན་འདོད་གཙོ་བོ་གཅིག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་རྒྱུར་སྔར་ལྷག་ཤུགས་སྣོན་རྒྱག་དགོས། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། བདུན་པ། བོད་མི་རིགས་ལ་མི་འབོར་ཉུང་ཞིང་ད་ལྟའི་བོད་ནང་གི་གནས་སྟངས་ཆེས་ཛ་དྲག་ཅན་དེའི་འོག་བོད་མི་གཅིག་གི་སྐུ་སྲོག་ཤོར་ནའང་བོད་མི་རིགས་ལ་གྱོང་གུན་ཆེན་པོ་ཡིན་པ་སྨོས་མི་དགོས་པས། ཚོགས་ཆེན་འདི་བརྒྱུད་ནས་རང་ལུས་མེར་སྲེག་གི་ལས་འགུལ་ལ་བློ་འཚབ་ཆེན་པོ་ཡོད་པ་དང་། བོད་མི་རྣམས་ཀྱིས་སླད་ཕྱིན་སོ་སོའི་ཚེ་སྲོག་ལ་གཅེས་འཛིན་དགོས་པའི་འབོད་སྐུལ་ཞུ་རྒྱུ་དང་། རྒྱ་གཞུང་གི་ངོས་ནས་ཛ་དྲག་གི་གནས་སྟངས་འདིའི་རྒྱབ་ལྗོངས་ལ་དྲང་བདེན་གྱི་ཞིབ་འཇུག་བྱེད་དགོས་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་ཀྱི་མཚན་སྨོད་སྐུར་འདེབས་གང་བྱུང་བྱེད་བཞིན་པ་ནི། གཞིས་བྱེས་བོད་མི་ཡོངས་ཀྱི་སྙིང་ལ་གྲི་བཙུགས་པ་ལྟ་བུའི་ན་ཟུག་གཏོང་གི་ཡོད། ད་དུང་མཁྲེགས་འཛིན་གྱི་སྲིད་བྱུས་ལ་འགྱུར་བ་མ་བཏང་ན། བོད་ས་ཁྱོན་ཡོངས་སུ་ད་ལྟའི་གནས་ཚུལ་འདི་ལས་ཇེ་སྡུག་ཏུ་འགྱུར་སྲིད་པས། འབྱུང་འགྱུར་གྱི་འགན་ཡོངས་རྫོགས་རྒྱ་ནག་གཞུང་གིས་འཁྱེར་དགོས། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། བརྒྱད་པ། བོད་ནང་རང་ལུས་མེར་སྲེག་གི་ཆབ་སྲིད་ལས་འགུལ་སྤེལ་བཞིན་པ་འདིའི་ངོ་བོ་ནི། རྒྱལ་སྤྱིའི་སྟེང་འཚེ་མེད་ཞི་བའི་ལས་འགུལ་ཚད་མཐོ་ཤོས་ཤིག་ཡིན་པར་ངོས་འཛིན་བྱ་རྒྱུ། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། དགུ་པ། བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་བ་དང་བོད་དོན་བདེན་མཐའ་གསལ་ཆེད་མུ་མཐུད་ལས་འགུལ་རྣམ་གྲངས་གང་མང་སྤེལ་དགོས་པ་སོགས། དཔལ་འབྱོར་གྱི་རྒྱབ་རྟེན་ཤུགས་ཆེ་དགོས་པ་ཧ་ཅང་གལ་ཆེ་བར་བརྟེན། བཙན་བྱོལ་བོད་མི་རྣམས་ཀྱིས་གཙོས་དང་བླངས་ཛ་དྲག་མ་དངུལ་ཐེབས་རྩ་ཞིག་བསྡུ་འབུལ་གནང་དགོས་པ་དང་། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་འབུལ་འབབ་ལའང་སྤར་ཆ་དགོས། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། 10པ། སླར་ཡང་གཞུང་མང་ཛ་དྲག་ལས་འགུལ་ཚོགས་ཆུང་ཞིག་གསར་འཛུགས་དང་འབྲེལ་གཞུང་སྒེར་སྒྲིག་འཛུགས་ཁག་གིས་ནུས་པ་མཉམ་སྤུངས་ཀྱིས་ལས་འགུལ་སྤེལ་རྒྱུ། སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། 11པ། རྒྱ་དམར་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་ལོ་རྒྱུས། བོད་ཀྱི་རྩ་དོན་འཐབ་རྩོད་སོགས་ལ་འཁྱོག་བཤད་ཀྱི་དྲིལ་བསྒྲགས་བྱེད་རིགས་ལ་དུས་ཐོག་ལན་འདེབས་གཏང་དགོས། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། དོན་ཚན་12པ། བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་བཀའ་སྤྱི་གཉིས་ཀྱི་ལམ་སྟོན་ལྟར་འཚེ་བ་མེད་པ་དང་ཡུལ་ཁྲིམས་དང་མཐུན་པ་ཆེ་མཐོང་དང་ལྡན་པའི་ལས་འགུལ་གང་མང་སྤེལ་དགོས། སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། ཧ་ལོ། 13པ། རྒྱ་གཞུང་ནས་བོད་མི་ན་གཞོན་འགུག་ཐབས་སུ་དེང་དུས་སྔར་ལྷག་མི་རྒྱུ་གཉིས་ཀྱི་འགྲོ་སོང་བཏང་ནས་བཙན་བྱོལ་བོད་མི་ནང་ཁུལ་དང་ས་གནས་ཡུལ་མིའི་དབར་དཀྲུག་ཤིང་དཀྲོག་གཏམ་སྤེལ་རྒྱུའི་ཇུས་ངན་རབ་དང་རིམ་པ་སྤེལ་མུས་ལ་བརྟེན། ཛ་དྲག་ཆེ་བའི་སྐབས་འདིར་བོད་མི་རྣམས་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་སྔར་ལྷག་དགོས། སྤྱི་མོས་གཏན་ལ་ཕབ་སོང་ད། ཀླུ་མཁར་བྱམས། ཡར་བཞེངས་ནས་གསུངས་ད། བུ་མོ་རྒན་གཞོན། རྒན་གཞོན་འགུག་ཐབས་སུ་བྲིས་ན་འགྲིག་གི་འདུག་གཉིས་ཀ་རྒན་གཞོན་བྲིས་ན་རྒན་བཅུག་བཞག་ན་འགྲིག་ས་རེད་བ། ན་གཞོན་གཅིག་པུ་མ་ཡིན་པ་སོང་ཙང་། རྒན་གཞོན་འགུག་ཐབས་སུ། སྒྲོལ་དཀར་སྐྱབས་སོང་ན། དཀྲུག་ཤིང་། དཀྲུག་དེ་ལ་ས་ཡང་འཇུག་གསུང་མཁན་ཡོད་པས། གསུང་མཁན་ཡོད་ན་ཕྱག་བརྐྱངས་ནས་བར་བར་གསུངས་དེ་ན་ཚོགས་གཙོ་གོ་གི་མ་རེད་ད། དེ་མེད་པ་ཡིན་ན་སྤྱི་མོས་གཏན་ལ་ཕབ་པར་དགག་བྱ། དགག་བྱ་ཡོད་རེད་བ། སྤྱི་མོས་གཏན་ལ་ཕབ་པ་ལ་དགག་བྱ་ཡོད་རེད་བ། སྤྱི་ཟུར་ནོར་བུ་དར་རྒྱས་ལགས། ལགས། ཧ་ལོ། བོད་མི་རྣམས། བོད་མི་རྣམས་རྒྱབ་ཤེས་ན་འགྲིག་ས་རེད། བོད་མི་རྣམས་རྒན་གཞོན་དེ་མ་དགོས་པ་བྱས། བོད་མི་རྣམས་འགུག་ཐབས་སུ། ད་འདི་འགྱུར་བ་བཏང་པའི་ཐོག་ནས་སྤྱི་མོས་གཏན་ལ་ཕབ་ལ་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། དོན་ཚན་14པ། བོད་ནང་རྒྱ་གཞུང་གི་གནོན་ཤུགས་འོག་བོད་པའི་ཆོས་དང་རིག་གནས། བོད་པའི་ཆོས་དང་རིག་གནས། སྐད་ཡིག་གོམས་གཤིས་སོགས་རྩ་མེད་གཏོང་བཞིན་པར་བརྟེན། རང་དབང་རྒྱལ་ཁབ་ཁག་ནང་བཞུགས་པའི་བོད་མི་བཙན་བྱོལ་བ་རྣམས་ཀྱིས་རང་གི་ཆོས་དང་རིག་གཞུང་། སྐད་ཡིག་བཅས་ལ་སློབ་སྦྱོང་གིས་རྒྱུན་འཛིན་བྱེད་དགོས་པ་དང་། ལྷག་དཀར་ལྟ་བུའི་ལས་འགུལ་རིགས་བཙན་བྱོལ་བོད་མི་གནས་སྡོད་བྱེད་ཡུལ་ཁག་ལ་རྒྱ་ཁྱབ་ཏུ་སྤེལ་དགོས། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་ཡང་སྤྱི་མོས་གཏན་ལ་ཕབ་པ་ཡིན། 15པ། བོད་མི་རིགས་ཀྱི་འཐབ་རྩོད་ལ་འཕྲལ་ཕུགས་གང་ཐད་ནས་མི་འབོར་ཉུང་བའི་དཀའ་ངལ་དངོས་ཡོད་ལ་བརྟེན་ཕྲུ་གུ་མང་པོ་སྐྱེ་གསོ་བྱེད་དགོས་པ་དང་། ཕྲུ་གུ་གསུམ་ཡན་ཡོད་པ་རྣམས་ལ་གཞུང་ངོས་ནས་དམིགས་བསལ་ལྟ་སྐྱོང་དགོས། སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། 16པ། གོང་ས་མཆོག་གི་དགོངས་གཞི་ལྟར། མང་གཙོ་ཆ་ལག་ཚང་བའི་ལ། དོན་ཚན། ད་འདི་ཚོགས་ཆུང་ཚང་མ་ནང་ལོགས་ལ་ཐོན་བཞག་པ་འདི་ག་འདི་ད་ལྟ་ཕྱོགས་སྒྲིག་བྱས་བྱས་ཚོགས་ཆུང་སོ་སོའི་གི་ཚོགས་གཙོ་དང་དྲུང་ཆེ་རྣམ་པ་ཚང་མ་དགོངས་ཚུལ་སྤུངས་བཞག་པ་འདི་རེད། ད་སྤུ་གུ་གཉིས་ཡན་ལ་ལྟ་སྐྱོང་བྱེད་དགོས་ལབ་པ་ཡིན་ན་སྤུ་གུ་གཉིས་ཡན་ཡོད་མཁན་མང་པོ་ཡོད་རེད་བ། ད་ད་ལྟ་འདིའི་སྤྱི་བཏང་གི་དེ་རྒྱབ་གཉེར་སྙན་ཐོ་ཐོན་པ་རེད་མ་གཏོགས་གཅིག་གི་རྗེས་ལ་དངོས་སུ་ལག་བསྟར་བྱེད་པའི་སྐབས་ལ་དངོས་ཡོད་གནས་སྟངས་མང་པོ་ཅིག་གཞི་བཅོལ་དགོས་ཐུག་གི་རེད། ད་ལྟ་ཕྲུ་གུ་གསུམ་བརྒྱབ་བཞག་པ་ཡིན་ན་དམིགས་བསལ་གནས་སྟངས་ཁྱད་པར་གང་ཡང་ཡོད་མ་རེད་བསམ་གྱི་འདུག་དྲུག་འདི་15འདི་ད་གིན་ནས་གཏན་འབེབས་བྱས་ཚར་བ་ཡིན། 16འདི་གོང་ས་མཆོག་དགོངས་གཞི་ལྟར་མང་གཙོ་ཆ་ལག་ཚང་བའི་སྒྲིག་འཛུགས་འདི་ཉིད་མུ་མཐུད་སྲ་བརྟན་ཡོང་ཐབས་སུ་གཞུང་མང་གཉིས་ནས་ཕྱར་གྲུ་མཉམ་འདེགས་བྱེད་དགོས། སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་བརྗོད་གཞི་དང་པོ་འདི་ཚང་མ་ལོག་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པ་བྱེད། བརྗོད་གཞི་གཉིས་པ་འདི་རྒྱལ་སྤྱིའི་ནང་ལས་འགུལ་སྤེལ་ཕྱོགས་སྐོར། དང་པོ། རྒྱལ་སྤྱིའི་ནང་གི་སྲིད་གཞུང་ཁག་དང་གྲོས་ཚོགས་ཁག་རྒྱལ་སྤྱིའི་ནང་གི་སྲིད་གཞུང་ཁག་དང་གྲོས་ཚོགས་ཁག་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་བཅས་ནས་བོད་དོན་ལ་རྒྱབ་སྐྱོར་གནང་བར་ཚོགས་ཆེན་འདིའི་ཐོག་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་། དེ་དག་ལ་འབྲེལ་བ་སྔར་ལྷག་ཞུས་ནས་བོད་དོན་ལ་རྒྱབ་སྐྱོར་ཡོང་ཐབས་དང་། ལྷག་དོན་མཉམ་འབྲེལ་རྒྱལ་ཚོགས་དང་ཡོ་རོབ་མཐུན་ཚོགས་ནང་བོད་དོན་ལ་རྒྱབ་སྐྱོར་ཡོང་བའི་ལས་འགུལ་མུ་མཐུད་སྤེལ་དགོས་ལ། དེ་ཡང་བོད་ནང་གི་ཛ་དྲག་གནས་སྟངས་དང་ཆོས་དད་རང་དབང་། འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་ཤེས་ཡོན་གྱི་གནས་སྟངས། འབྲོག་པ་རྣམས་བཙན་ཤེད་ཀྱིས་གནས་སྤོ་བྱེད་བཅུག་པ་སོགས་བོད་ནང་གི་གནས་སྟངས་ཁ་གསལ་དཔང་རྟགས་དང་བཅས་ངོ་སྤྲོད་དང་འབྲེལ། རྒྱ་གཞུང་གི་སྲིད་བྱུས་ངན་པ་དེ་དག་མཚམས་འཇོག་ཡོང་བར་རྒྱལ་སྤྱིའི་ཐོག་ནས་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་དུས་ཐོག་མུ་མཐུད་ཞུ་དགོས་ཐོག་དོན་གཅོད་མེད་པའི་རྒྱལ་ཁབ་ཁག་ཏུ་དོན་གཅོད་དང་། ཡང་ན་བོད་དོན་རྒྱབ་སྐྱོར་ཚོགས་པ་འཛུགས་ཐབས་བྱེད་དགོས། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། ལ། ཞུས་ཏེ་ཞུས་ནས་ཞུ། ག་བ་ཚིག་ཕྲེང་ག་བ་འདུག་སྔར་ལྷག་ཞུས་ཏེ། སྔར་ལྷག་ཞུས་ནས་ཟེར་ཡ་གང་ཚིག་ཕྲེང་གཉིས་པ་དེ་ལ། དེ་དག་ལ་འབྲེལ་བ་སྔར་ལྷག་ཞུས་ཏེ་བརྒྱབ་ན་འགྲིག་འདུག་ཞུས་ཏེ་བོད་དོན་ལ་རྒྱབ་སྐྱོར་ཡོང་ཐབས་དང་། ད་དེའི་ཐོག་ནས་སྤྱི་མོས་གཏན་ལ་ཕབ་པ་གསུང་རོགས་གནང་། ཞིང་འབྲོག་ཞིང་འབྲོག་གཉིས་ཀ་རེད་པས། ད་ལྟ་སྲིད་བྱུས་འདི་འབྲོག་པ་མར་གཏན་འཇགས་གནས་སྤོས་བྱེད་ཡ་སྐོར་ལ་མང་ང་ཅིག་ད་ལྟ་སྤྱི་ཡོངས་ཀྱི་འདི་བཤད་བསྡད་ཀྱི་ཡོད་རེད་བ། ཞིང་འབྲོག་ལ་དཀའ་ངལ་ད་ག་རང་འཕྲད་ཀྱི་ཡོད་རེད་པས། ཨ་ནི་ཞིང་འབྲོག་བྲིས་ན་འགྲིག་ས་རེད་པས། ཞིང་འབྲོག་རྣམས། ཞིང་འབྲོག་ཞ་གི་གུ་ཞིང་པ་དེ་མ་དགོས་པ་བྱས། ཞིང་འབྲོག་རྣམས། ཞིང་འབྲོག་རྣམས་བཙན་ཤེད་ཀྱིས་གནས་སྤོ་བྱེད་བཅུག་པ། ད་འགྲིག་གི་འདུག་ཨ། སྨོན་ལམ་མཐར་ཕྱིན་ལགས་གསུང་རོགས་གནང་། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གསུང་རོགས་གནང་། ད་ལྟ་འདི། ལ་ས་མ་འབྲོག་བས། ས་མ་འབྲོག་ལ་གཅིག་པ་རེད། ཞིང་འབྲོག་ཟེར་ན་ས་མ་འབྲོག་རེད། ཞིང་པ་དང་འབྲོག་པ་གཉིས་ཀ་ཚུད་འདུག་རེད། ས་མ་འབྲོག་ཚུད་འདུག་རེད། ཞིང་པ་འདི་ག་དེ་གནས་སྤོས་བྱེད་ཀྱི་ཡོད་རེད། སྤྱི་འཐུས་གསུང་རོགས་གནང་། བསོད་ནམས་རྒྱལ་མཚན་ལགས་གསུང་རོགས་གནང་། དེ་རྒྱང་བསྒྲགས་དེ་བསྡད་གནང་རོགས་གནང་། སྐུ་རྒྱང་བསྒྲགས་དེ་ཕར། རྒྱང་བསྒྲགས་དེ་ལས་ཀ་བྱེད་ཀྱི་མི་འདུག་དེ། འབྲོག་པ་རང་སོར་བཞག་དགོས་ཀྱི་འདུག་ཟེར། ད་འབྲོག་པ་རྣམས་བཞག་བཞག་ན་འགྲིག་ས་རེད་བ། ཨོ། དེ་ག་འགྲིག་པ་ཞིག་ཡ། འབྲོག་པ་རྣམས། ཨོ། ཞིང་འདི་མར་སུབ་ཤིག་ད། ཨོ། ད་འདི་སྤྱི་མོས་ཀྱིས་གཏན་ལ་ཕབ་པ་དགག་བྱ། ཡ་མེད་པ་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། གཉིས་པ། ད་གསན་ན་གསན་ན། བོད་ནང་གི་ཛ་དྲག་གནས་ཚུལ་ངོ་མ་རྟོག་ཞིབ་སླད། རང་དབང་ལྡན་པའི་རྒྱལ་སྤྱིའི་རྟོག་ཞིབ་ཚོགས་ཆུང་ཞིག་གང་མགྱོགས་བོད་ལ་ཕེབས་ཐབས་གནང་གལ་ཆེ་བ་མ་ཟད། དེ་འབྲེལ་གྱི་ལས་འགུལ་སྣེ་མང་སྤེལ་དགོས། སྤྱི་མོས་གཏན་ལ་ཕབ་པ་དགག་བྱ། མེད་པ་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། གསུམ་པ། བོད་ནང་དུ་རྒྱ་གཞུང་གིས་སྡུག་སྦྱོང་མནར་གཅོད་ཚད་མེད་བཏང་དང་གཏོང་བཞིན་པ་ཁག་གི་ཛ་དྲག་གནས་སྟངས་དངོས་ལ། བཙན་བྱོལ་བོད་མིའི་ཁྲིམས་ལུགས་མཁས་པ་རྣམས་ཀྱིས་ཞིབ་འཇུག་དང་འབྲེལ། དཔང་རྟགས་བསྡུ་རུབ་ཀྱིས་རྒྱ་ནག་གི་སྐབས་སོ་སོའི་འབྲེལ་ཡོད་དཔོན་རིགས་ཁག་ཐེར་འདོན་གྱིས་ནག་ཉེས་བཙུགས་ཏེ་རྒྱལ་སྤྱིའི་ཁྲིམས་ཁང་ཁག་ཏུ་ཁྲིམས་གཏུག་གནང་རྒྱུ། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་སོ། ད་འདི་ད་གིན་ཕ་གིའི་ཚོགས་ཆུང་ནས་བཀའ་མོལ་བྱུང་སོང་། འདི་གའུ་ད་ཞུ་འདུག་ག་འདུག་དེ་འགྲིག་གི་འདུག་ཟེར། ད་ཚོགས་ཆུང་གིས་འདི་བཞག་པ་རེད། ལ། མཐོང་མ་མྱོང་གསུང་ཡ་དེ་རེད་བ། འདི་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་འགྲེལ་བཤད་རྒྱག་ཡོད་ན་རྒྱབ་ད། ལ། མེད། རང་འཇགས་གནས་ལ་ཡ་འགྲེལ་བཤད་འདྲ་པོ་ཞིག་དགོས་རེད་བ། ང་ཚོ་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཅིག་མི་འདུག་པས། ཁ་པར་ཕར་ཚུར་དབོར་མཁན། འགྲེལ་བཤད་ཟེར་ཚང་མ་ལ་དེ། མེད། སྡུག་སྦྱོང་གི་འགྲེལ་བཤད་དེ་སྐྱོན་དང་། གའུ་ད་ཞུ་འདུག་ག་འདུག་སྐྱོན་དགོས་ཡ་གི། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྡུག་སྦྱོང་ཟེར་ཡ་དེ་སྡུག་པོ་བཏང་བའི་དོན་རེད་བ། སྡུག་བསྔལ་སྦྱོང་བ་དེའི་སྐད་ཆ་མ་རེད། སྡུག་པོ་བཏང་བ་དེའི་དོན་དག་རེད། སྡུག་སྦྱོང་ཟེར་ཡ་དེ། སྡུག་པོ་ཟེར་ཡ་དེ་ཀ་ད་ཞབས་ཀྱུ་དུ་ག་དུག་རེད་བ། བྱས་ཙང་ཀ་ད་ཞབས་ཀྱུ་དུ་ག་དུག་དེ་རང་འཇགས་ཆགས་ཀྱི་ཡོད་རེད། སྡུག་སྦྱོང་ཟེར་ཡ་དེ། སྡུག་བསྔལ་སྦྱོང་བརྡར་བྱས་པ་འདྲ་བོ་དང་། སྡུག་བསྔལ་དེ་སྦྱོང་ཡག་གི་ཆེད་དུ་གཅིག་ཁུ་བྱས་པའི་སྐད་ཆ་རེད་བ། དེ་མ་རེད། རང་འཇགས་བཞག་ན་འགྲིག་གི་ཡོད་རེད། ད་ད་གིན་འདི་ཚོགས་ཆུང་ནང་ལོགས་ལ་ཡ་ཚོགས་གཙོ་དང་དྲུང་ཆེ་ཚང་མ་ལ་ཡོད་རེད། དེ་མོས་མཐུན་གནང་བྱས་འདུག་བཞིན་བཞག་པ་རེད། འདི་བཞག་པའི་ཐོག་ནས་སྤྱི་མོས་གཏན་ལ་ཕབ་པའི་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། བཞི་པ། རྒྱལ་སྤྱིའི་ཐོག་གི་གཞས་པ་གཞས་མ། རྒྱལ་སྤྱིའི་ཐོག་གི་གཞས་པ་གཞས་མ་སྐད་གྲགས་ཅན་རྣམས་ལ་འབྲེལ་བ་བྱས་ཏེ། སྒྱུ་རྩལ་དང་འབྲེལ་བའི་སྒོ་ནས་བོད་དོན་རྒྱབ་སྐྱོར་དང་ཁྱབ་བསྒྲགས་ཀྱི་ལས་འགུལ་སྤེལ་དགོས། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ། མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། ལྔ་པ། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་tibet.net་དང་དྲ་བརྙན་Tibet Online TV་གཉིས་ཡར་རྒྱས་སུ་བཏང་ནས། ཨིན་ཇི་དང་རྒྱ་སྐད་སོགས་སྐད་ཡིག་འདྲ་མིན་ཐོག་འཛམ་གླིང་གི་ཁྱོན་ཀུན་ཏུ་བོད་དོན་དྲིལ་བསྒྲགས་ཡོང་བར་ཤུགས་སྣོན་རྒྱག་དགོས། འདི་སྤྱི་མོས་གཏན་ལ་དགག་བྱ། མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། དྲུག་པ། རྒྱལ་སྤྱིའི་རྒྱལ་ཁབ་ཁག་འདྲ་མིན་དང་ལྷག་པར་སྟོབས་ཆེན་རྒྱལ་ཁབ་མང་པོའི་ནང་བོད་བརྒྱུད་ནང་བསྟན་ཆོས་ཚོགས་ཁག་མང་དག་ཅིག་ཡོད་པ། དེ་དག་གི་འགན་འཛིན་དང་གཏན་སྡོད་ཆོས་དགེ་བླ་སྤྲུལ་རྣམ་པས་སྔར་ལྷག་དགོངས་པ་ཆེར་བཞེས་ཀྱིས་ནང་ཆོས་ཀྱི་སློབ་ཁྲིད་ཟིན་པ་དང་། གོ་སྐབས་ནམ་བྱུང་ལ་བོད་ཀྱི་ལོ་རྒྱུས་དང་བོད་དོན་ལ་རྒྱབ་སྐྱོར་ཐོབ་ཐབས་སུ་དགོངས་བཞེས་སྐུལ་མ་ཡོང་བ་འཛིན་སྐྱོང་གི་ངོས་ནས་འཕྲལ་མར་ཆོས་ཚོགས་ཁག་དང་འབྲེལ་བ་གནང་དགོས། འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ། མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། བདུན་པ། ཨ་རི་གཞུང་གིས་བོད་དོན་དམིགས་བསལ་འབྲེལ་མཐུད་བསྐོ་གཞག་གནང་བ་བཞིན། ཡུ་རོབ་མཉམ་འབྲེལ་གྲོས་ཚོགས་གཙོས་རྒྱལ་ཁབ་སོ་སོའི་གྲོས་ཚོགས་སམ་སྲིད་གཞུང་གིས་བོད་དོན་འབྲེལ་མཐུད་གསར་འཛུགས་ཐད་འབད་བརྩོན་གནང་གལ། སྤྱི་མོས་གཏན་ལ་ཕབ་པར་དགག་བྱ། འདི་མེད་པའི་སོང་ཙང་སྤྱི་མོས་གཏན་ལ་ཕབ་པ་ཡིན། ད་བརྗོད་གཞི་གསུམ་པ། ཨེ་ཤི་ཡའི་ནང་ལས་འགུལ་སྤེལ་ཕྱོགས་སྐོར། དང་པོ། རྒྱ་གར་གྱི་དབུས་ས་གཉིས་ཀྱི་དཔོན་རིགས་ལ་འབྲེལ་བ་སྔར་ལྷག་གནང་གལ་ཆེ་བ་མ་ཟད། བོད་དང་རྒྱ་གར་གཉིས་ཀྱི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་སློབ་ཕྲུག་ཕན་ཚུན་བགྲོ་གླེང་དང་སྦྱང་བཤད། ཕྱོགས་གཉིས་ཀའི་མི་རིགས་ཀྱི་རིག་གཞུང་འགྲེམས་སྟོན་དང་སྒྱུ་རྩལ་འཁྲབ་སྟོན་སོགས་ཀྱི་ལས་འགུལ་རྒྱ་ཆེར་སྤེལ་ཐབས་གནང་དགོས། འདི་སྤྱི་མོས་གཏན་ལ་ཕབ་ལ་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། གཉིས་པ། ཐའེ་ཝན་གཙོ་བོ་གྱུར་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་ཏུ་རྒྱ་ནག་སྐམ་ས་ཆེན་པོ་ནས་ཡུལ་སྐོར་སྤྲོ་འཆམ་པ་དང་སློབ་ཕྲུག་སོགས་འགྲོ་འོང་ཤུགས་ཆེ་ཡོད་པར་སོང་། དེའི་ཁུལ་གྱི་ཚོགས་སྡེ་དང་ཤེས་ཡོན་བསྟི་གནས་ཁག་ལ་འབྲེལ་བ་གསར་འཛུགས་ཐུབ་ཐབས་གནང་དགོས། འདི་སྤྱི་མོས་གཏན་ལ་ཕབ་པ་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། གསུམ་པ། ལྷོ་ཤར་ཨེ་ཤི་ཡའི་ནང་ལ་ཡང་ཆོས་ཚོགས་ཁག་མང་པོ་ཡོད་པས། དེ་དག་གིས་བོད་ཀྱི་ཆོས་དང་རིག་གཞུང་སྐོར་ཉེན་ཁ་ལས་སྲུང་སྐྱོབ་ཀྱི་རོགས་རམ་ཡོང་ཐབས་སུ་ཆོས་རིག་ལས་ཁུངས་ནས་གཞེན་སྐུལ་གནང་དགོས། འདི་སྤྱི་མོས་གཏན་ལ་ཕབ་པ་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། བཞི་པ། རྒྱ་གར་གཙོས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚང་མའི་ནང་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་། ཡུལ་ལུགས་གོམས་སྲོལ། ཁོར་ཡུག་གི་གནད་དོན་སོགས་ངོ་སྤྲོད་གནང་རྒྱུ་མ་ཟད། བོད་དོན་རྒྱབ་སྐྱོར་དེ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་འཚོ་བ་དང་ཐོན་ཁུངས། ཁོར་ཡུག་དང་གནམ་གཤིས་སོགས་ལ་འབྲེལ་བ་ཆེན་པོ་ཡོད་པའི་གནད་དོན་གསལ་བཤད་ཀྱིས་འབྲེལ་གཏུག་གནང་སྟེ། བོད་དོན་རྒྱབ་སྐྱོར་འཚོལ་ཐབས་གནང་གལ་ཆེ་ཞིང་། རྒྱལ་ཁབ་དེ་དག་གི་འགོ་ཁྲིད་ཁག་ལའང་བོད་མིར་བདེན་རྒྱབ་གནང་ཐབས་ལ་འབད་བརྩོན་གནང་དགོས། འདི་སྤྱི་མོས་གཏན་ལ་ཕབ་ལ་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། དྲུག་པ། བོད་ནང་དུ་རྒྱ་གཞུང་གི་སྡུག་སྦྱོང་མནར་གཅོད། ཨ་ལས་ལྔ་པ་འདིར་བས། བོད་ཀྱི་གནད་དོན་ནི་དེང་གི་ཆར་འཛམ་གླིང་ཡུལ་གྲུ་ཕལ་མོ་ཆེར་ཁྱབ་སྤེལ་བྱུང་དང་འབྱུང་བཞིན་ཡོད་ནའང་། ཨ་རབ་ནང་ཇོར་ཌན་ལྟ་བུ་དཀྱིལ་ཤར་ཨེ་ཤི་ཡའི་ནང་དྲིལ་བསྒྲགས་རྒྱ་གང་ཆེ་གནང་གལ། ཨ་རབ་ནང་ཨེ་ཤི་ཡའི་ནང་། དཀྱིལ་ཤར་ཨེ་ཤི་ཡའི་ནང་། ཨ་རབ་ནང་ཇོར་ཌན་ལྟ་བུ་དཀྱིལ་ཤར་ཨེ་ཤི་ཡའི་ཁུལ་དུ་ལབ་ཞེ་ན། ཁུལ་དུ་ལབ་ཞེ་ན་ནི་ཕལ་ཆེར་འགྲིག་ས་རེད། ཁུལ་དུ་དྲིལ་བསྒྲགས་རྒྱ་གང་ཆེ་གནང་གལ། འདི་སྤྱི་མོས་གཏན་ལ་ཕབ་ལ་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། དྲུག་པ། བོད་ནང་དུ་རྒྱ་གཞུང་གིས་སྡུག་སྦྱོང་མནར་གཅོད་ཚད་མེད་གཏོང་བཞིན་པའི་གནས་སྟངས་རྣམས། བོད་རིགས་ཁ་ཆེ་བ་རྣམས་ཀྱིས་ནུས་ཤུགས་གཙོར་འདོན་གྱིས་ཆོས་ལུགས་གཅིག་པའི་འབྲེལ་ལམ་བརྒྱུད། ཁ་ཆེའི་རྒྱལ་ཁབ་ཁག་ནས་བོད་ཀྱི་བདེན་དོན་ལ་རྒྱབ་སྐྱོར་ཐོབ་ཐབས་གནང་རྒྱུ་བྱ་རྒྱུ། འདི་སྤྱི་མོས་གཏན་ལ་ཕབ་པ་དགག་བྱ་མེད་པའི་སོང་ཙང་སྤྱི་མོས་གཏན་ལ་ཕབ་པ་ཡིན། བདུན་པ། ལྷོ་ཤར་ཨེ་ཤི་ཡ་ནང་པའི་རྒྱལ་ཁབ་ཁག་གི་ཆོས་ལུགས་ཀྱི་དབུ་ཁྲིད་རྣམས་བཙན་བྱོལ་སྤྱི་ཚོགས་ནང་གདན་ཞུས་ཀྱིས་ནང་ཆོས་སྐོར་བགྲོ་གླེང་བརྒྱུད་བོད་དོན་རྒྱབ་སྐྱོར་ཐོབ་ཐབས་བྱ་རྒྱུ། སྤྱི་མོས་གཏན་ལ་ཕབ་པ་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། བརྒྱད་པ། དམིགས་བསལ་ཚོགས་ཆེན་འདི་བརྒྱུད་ནས་རྒྱ་གར་གཙོ་བོ་གྱུར་པའི་བཙན་བྱོལ་བོད་མི་གནས་ཡུལ་གྱི་རྒྱལ་ཁབ་ཀྱི་དབུ་ཁྲིད། རྒྱལ་ཁབ་ཀྱི་དབུས་དང་ས་གནས་ཀྱི་གཞུང་མང་ཡོངས་ནས་ད་བར་བོད་མིར་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་བླ་མེད་དུ་ཆེ་ཞུ་རྒྱུ། འདི་སྤྱི་མོས་གཏན་ལ་ཕབ་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། ད་འདིའི་ཐོག་ནས་ཕལ་ཆེར་ད་བསམ་ཚུལ་གསར་པ་དེ་ནས་ལན་བྱས་བསྡད་པ་ཡིན་ན་ང་ཚོ་དུས་ཚོད་མང་པོ་ཞིག་འགོར་བསྡད་ཀྱི་རེད། ཡང་གཅིག་ཚུད་དང་མ་ཚུད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དུས་ཚོད་མང་པོ་ཞིག་འགོར་བསྡད་ཀྱི་རེད། ད་ལྟའི་ཚོགས་ཆུང་གི་སྙན་ཐོ་ནང་ལ་ཡང་འཁོད་ཡོད་པ་ནང་བཞིན་བྱས་ནས་ད་ལྟ་དེ་ཕྱོགས་བསྡོམས་གནང་མཁན་གྱི་ཨ་ནི་ཚོགས་གཙོ་རྣམ་པ་དང་ཚོགས་ཆུང་གི་ཚོགས་གཙོ་རྣམ་པ་དང་དྲུང་ཆེ་རྣམ་པ་ཚོས་སྙན་ཐོ་ནང་འཁོད་ཡོད་པ་ནང་བཞིན་བྱས་ནས་ཞིབ་ཕྲའི་གི་གནས་ཚུལ་རེ་རེ་རེ་དེ་ཚོགས་ཆུང་སོ་སོ་སོའི་གི་རྒྱབ་གཉེར་སྙན་ཐོ་དེ་ཟུར་འཇགས་ཞུས་ཡོད་རེད། དེ་གཞི་བཟུང་བྱས་ནས་མ་འོངས་པ་ལག་བསྟར་སྐབས་ལ་ཡང་ཞིབ་ཕྲ་མེད་པ་དེ་ག་དེ་ཚོགས་ཆུང་སོ་སོའི་སྙན་ཐོ་ལ་ལྟ་དགོས་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེའི་ཐོག་ནས་ད་རིང་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་དེའི་ཐོག་ནས་རྣམ་པ་ཚོས་གོ་བསྡུར་གནང་ནས་ཚོགས་ཆུང་སོ་སོ་སོའི་གི་སྙན་ཐོ་དེ་ག་ཚང་མ་ཕྱོགས་བསྡོམས་བྱས། འདི་མཐའ་མའི་གི་ད་རྒྱབ་གཉེར་སྙན་ཐོ་དེ་གཏན་འབེབས་ཞུས་ཟིན་པ་ལ་ཡ་ངོས་འཛིན་ཞུ་ཡ་ཡིན་ཞུ་ཡ་ཡིན། ད་གྲོས་ཆོད་དེ་བསྟན་གནང་རོགས་གནང་། ད་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་བྱུང་བའི་གནད་དོན་དང་འབྲེལ་བའི་ཐོག་ནས་གྲོས་ཆོད་ཟུར་དུ་བཞག་ཡ་ཁ་སང་ཚོགས་གཙོས་ལམ་སྟོན་ཞུས་པ་གཞིར་བཟུང་བྱས་ནས་ད་ལྟ་ཅིག་བཟོས་བཞག་ཡོད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་དགོངས་དོན་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་2012ཀྱི་ཚོགས་བཅར་བ་ཡོངས་ཀྱི་མགྲིན་ཚབ་ནས། སྤྱི་མགྲིན་ནས་བར་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དམ་གསལ་རྐྱེན་བྱུང་བར་ལྷ་དགོངས་དྭངས་གསལ་ཡོང་བའི་གསོལ་འདེབས་ཞུ་རྒྱུ་དང་། རྗེས་འཇུག་བོད་འབངས་རྣམས་ཀྱིས་བླང་དོར་ཞུ་སྒོའི་ཆེད་དམིགས་བསལ་གྲོས་ཆོད་ཅིག་འཇོག་རྒྱུ། སྔོན་གླེང་། འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་བླ་ན་མ་མཆིས་པ། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མིའི་གཟུགས་སུ་བྱོན་པ། འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ་དང་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བོད་མིའི་བདེ་དོན་སྤྱི་དང་ཁྱད་པར་དགུང་ལོ་16་ནས་བཟུང་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་མཛད་ཁུར་སྐྱོང་བཞེས་མཛད་དེ། བོད་རྒྱའི་དཀའ་རྙོག་སེལ་སླད་མ་འོངས་སྔོན་གཟིགས་ཀྱི་ཐབས་ལམ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ལམ་སྟོན་དང་། བོད་མི་རྣམས་ལ་ཆོས་དང་རིག་གཞུང་དཔལ་འབྱོར་སོགས་གང་ཅིའི་ཐད་འཕྲལ་ཕུགས་རྒྱང་གསུམ་ལ་བྱམས་བརྩེའི་གཟིགས་སྐྱོང་བླ་མེད་མཛད་པའི་གཞལ་དཀའ་བའི་བཀའ་དྲིན་མཐའ་ཡས་པ་རྣམས་ནི། བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་དུས་ནམ་ཡང་བརྗེད་ཐབས་མེད་པ་སྨོས་ཅི་དགོས། འོན་ཀྱང་བར་ལམ་བོད་མིའི་སྤྱི་ཚོགས་ནང་བཀའ་དྲིན་བསམ་ཤེས་མེད་པའི་བོད་མི་ཉུང་ཤས་ཤིག་གིས་བྱེད་སྤྱོད་ལ་བརྟེན་ནས་ཉེ་སྔོན་ཨི་ཊ་ལི་དང་ལ་དྭགས་ཁུལ་བཅས་སུ་མགོན་པོ་མཆོག་ཐུགས་ཕམ་བྱུང་སྐོར་བཀའ་ནན་ཕེབས་པར། ད་ལམ་གུས་ཅག་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་འདི་ཐོག་གཞུང་མང་ཚོགས་བཅར་བ་ཡོངས་ཀྱིས་སེམས་འཚབ་ཅི་ཆེ་ངང་ལྷ་དགོངས་དྭངས་གསལ་ཡོང་བའི་གསོལ་འདེབས་ཞུ་རྒྱུ་དང་། རྗེས་འཇུག་བོད་འབངས་ཡོངས་ཀྱི་བླང་དོར་ཞུ་སྒོ་སོགས་ཀྱི་ཆེད་ཚོགས་ཆེན་འདི་ཐོག་ནས་གྲོས་ཆོད་ཅིག་འཇོག་དགོས་གལ་ཆེར་མཐོང་། གྲོས་ཆོད་དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དམ་སེལ་རྐྱེན་བྱུང་བའི་རྗེས་འཇུག་བོད་མི་རྣམས་ཀྱི་བླང་དོར་ཞུ་སྒོའི་ཐད་ཉེ་སྔོན་བོད་མི་མང་སྤྱི་འཐུས་སྐབས་15་པའི་གྲོས་ཚོགས་ཚོགས་དུས་བཞི་པའི་ཐོག་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་ཡིག་ཆ་ཨང་105་དགོངས་དོན་བཞིན། བོད་མི་གནས་ཡུལ་རྒྱ་ཁྱབ་ཏུ་ལག་བསྟར་དོན་འཁེལ་ཡོང་ཐུབ་པ་ཞུ་རྒྱུ། འདི་སྤྱི་མོས་གཏན་ལ་ཕབ་ལ་དགག་བྱ་མེད་པ་བྱས། འདི་དང་པོ་སྤྱི་མོས་གཏན་ལ་ཕབ་ཞིག་གཉིས་པ། བཀའ་སྤྱི་གཉིས་ཀྱིས་གཙོས་ཚོགས་བཅར་བ་ཡོངས་ནས་བྱེས་འཁོད་བོད་མི་སྤྱི་སྒེར་ཡོངས་ལ་གོ་སྐོན་དང་ཡིད་གཟབ་ཀྱིས་བླང་དོར་མ་འཛོལ་བ་དགོས་པའི་སྐུལ་མ་བྱ་རྒྱུ་དང་། མ་འོངས་པར་གནས་ཚུལ་འདི་རིགས་ནམ་ཐོན་གྱི་སྐབས་འཕྲལ་དུས་ཐོག་སོ་སོར་གསལ་བཤད་བྱ་རྒྱུ་སོགས་གདོང་ལེན་གནང་སྒོ་ཅི་མཆིས་འཛེམ་ཟོན་མེད་པར་བྱ་རྒྱུའི་འགན་འཁུར་ཚད་མེད་ཞུ་རྒྱུ། འདི་སྤྱི་མོས་གཏན་ལ་ཕབ་ལ་དགག་བྱ་མེད་པའི་སོང་ཙང་དེ་ཡང་སྤྱི་མོས་གཏན་ལ་ཕབ་ཡིན། གསུམ་པ་དེ། མགོན་པོ་མཆོག་ཉིད་ཉེ་ལམ་ཐུགས་ཕམ་གྱིས་ཐུགས་དམ་སེལ་རྐྱེན་བྱུང་བར་ད་རེས་དམིགས་བསལ་ཚོགས་ཆེན་གྱི་ཚོགས་བཅར་ཡོངས་ཀྱིས་མགྲིན་གཅིག་གིས་གཞིས་བྱེས་བོད་མི་ཡོངས་ཀྱི་སྐུ་ཚབ་ཞུས་ཏེ། དགོངས་པ་གསལ་དྭངས་ཡོང་བའི་གསོལ་བ་ཕུར་ཚུགས་སུ་ལན་བརྒྱར་འདེབས་རྒྱུ་དང་། མགོན་པོ་མཆོག་ཉིད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། གུས་ཅག་ཁ་བ་རི་པའི་སྐྱེ་འགྲོ་རྣམས་མཉེས་བཞིན་རྗེས་སུ་འཛིན་པའི་གསོལ་བ་རྩེ་གཅིག་ཏུ་འདེབས་རྒྱུ་བཅས། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་དམིགས་བསལ་ཚོགས་ཆེན་ཐེངས་གཉིས་པའི་ཚོགས་བཅར་བ་སྤྱི་མགྲིན་ནས་བོད་རྒྱལ་ལོ་2139། ཕྱི་ལོ་2012་ཟླ་བ་9་པའི་ཚེས་28་ལ།